ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་གཙོ་བོ་ཨ་ནི་ཁ་སང་གི་བརྙན་ཐུང་འདི་དང་མུ་མཐུད་ནས་ཡིན། ཨ་ནི་གཙོ་བོ་དེ་ངེད་ཀྱི་ཡང་ཁ་སང་བརྙན་ཐུང་དང་ནང་ལབ་པའི་ཁ་ཤས་ཅིག་ལྷག་རྒྱུ་དེ་ད་རིང་མཉམ་དུ་ལབ་པའི་བྱས། མཉམ་དུ་ཨ་ནི་མང་པོ་ཅིག་གིས་ང་ལ་དྲི་བ་མང་པོ་ཅིག་བཏང་ཤག་འོན་ཏེ་དྲི་བ་ཁ་ཤས་ལ་ཨ་ནི་ལན་གཙང་མ་བྱས་བརྒྱབ་པ་ཡིན་ན་བསམ་སོང་ར། འོན་ཏེ་གཙོ་བོ་ཡིན། ཚང་མ་ལོ་མུ་མཐུད་ནས་བརྙན་ཐུང་ཡག་པོ་བྱས་གསན་རོགས་གནང་ནས་འདི་གལ་ཆེན་པོ་ཡིན། ཨ་ནི་ད་ངེད་ཀྱི་ཁ་ཤས་ཅིག་དེ་བྲིས་བཞག་ཡོད། ཡང་དྲན་པ་མ་བརྗེད་ཡ་ཆེད་དུ་ར། ཨ་ནི་མཉམ་དུ་ཁྱེད་རང་གི་དྲི་བ་བཏང་རྒྱུ་དེ་ཚོ་ལན་བརྒྱབ་པ་ཡིན་ར། གལ་སྲིད་ཁྱེད་རང་གི་menstrual cup དེ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཁྱེད་རང་ནང་ལོགས་ལ་བླུགས་ནས་ཨ་ནི་ཆུ་ཚོད་ག་ཚོད་བཞག་དགོས་རེད། ག་ཚོད་བཞག་ཆོག་གི་རེད་ལབ་ཡ་ཅིག་ཡོད་ར། ཨ་ནི་སྤྱིར་བཏང་ནས་ཆུ་ཚོད་བཞག་ཡ་ཅིག་ཡོད་ར། ཨ་ནི་ཁོ་ཚོས་ཀྱི་མང་ཆེ་ཆུ་ཚོད་བཞག་ཡ་དེ་ག་ཚོད་སྐད་ཆ་བཤད་ཀྱི་འདུག་ལབ་ན། ཆུ་ཚོད་མང་མཐའ་ལ་ཆུ་ཚོད་ཨ་ནི་8་དང་10་བར་དུ་ལ་ང་ཚོས་ཀྱི་ད་ལྟ་ཀབ་དེ་ནང་ལོགས་ལ་བླུགས་ནས་བཞག་ཡ་ཡོད་རེད་ཟེར་བ། དོ་བདག་སོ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 ་ལ་ཨ་ནི་ཡང་མ་འདྲ་མ་འདྲ་ཡོད་རེད། ག་ཅི་ལབ་ན། གལ་སྲིད་ཁྱེད་རང་སྐྱེས་པ་ལེན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཟླ་བའི་གི་ཟླ་མཚན་དེ་མང་པོ་ཅིག་སླེབས། ཨ་ནི་བུ་མོ་ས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 ོ་ལ་ཅིག་བྱུང་སྟངས་དེ་ཚོ་མ་འདྲ་མ་འདྲ་ཡོད་དུས་ཙམ་པ། ཁ་ཤས་ལ་སྐྱེས་པ་དཔེ་མང་པོ་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་ཆུ་ཚོད་8་དང་10་བར་དུ་ལ་གལ་སྲིད་ཀབ་ཅིག་ཡོད་རེད་བ། དེ་ཁེངས་ཚར་ཡོད་པ་ཡིན་ན་ཡང་overflow ཆགས་ལབ་ན་རེད། ཡང་ང་ཚོས་ཀྱི་མར་leak བྱས་ཏེ་སླེབས་སྲིད་ཀྱི་རེད་བ། ག་ཅི་ལ་ང་ཚོ་ཡར་མར་འགུལ་སྐྱོད་བཏང་བ་རེད། ཀབ་དེ་དཔེ་flexible ཡོད་རེད་བ། བརྗེ་མོ་རྒྱག་ཡ་དེ་ཆུ་ཚོད་4་5་བར་དུ་ལ་གཅིག་གཅིག་བརྗེ་མོ་རྒྱག་ན། ཨ་ནི་བརྗེ་མོ་རྒྱག་ལབ་པ་ཡིན་ན། ཨ་ནི་མར་བཏོན། གཙང་མ་བཟོས། ཡང་ཡར་བླུགས་བྱས། འོན་འདི་འདྲ་ཅིག་ཆགས་ཀྱི་འདུག་ར། མང་པོ་མེད་པ་བྱས་ཏག་ཏག་འདྲ་ཅིག་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་ཆུ་ཚོད་8་དང་10་བར་དུ་ལ་ནང་ལོགས་ལ་བཞག་ཨ་ནི་དེ་རྗེས་ནས་མར་བཏོན་ནས་ཨ་ནི་གཙང་མ་བཟོས་བྱས་ར། འོན་འདི་འདྲ་ཅིག་རེད་ཤག་ར། འོན་འདི་ཚང་མ་ཁྱེད་རང་གི་ཀབ་ཉོ་དུས་ཙམ་པ་ཀབ་དེ་ག་ཅིག་ད་ཁོ་རང་གི་ཤོག་གུ་འདྲ་ཅིག་ནང་ལོགས་ལ་ག་འདྲས་བླུག་དགོས་ཡོད། ག་འདྲས་བྱེད་དགོས་ཡོད། མང་པོ་ཅིག་བྲིས་ཡོད། དེ་ནང་ཡང་ཀབ་སོ་སོ་ལ་བབས་པའི་ཨ་ནི་ཆུ་ཚོད་ཁ་ཤས་ཅིག་བྲིས་ཡོད་ར། མང་ཆེ་ད་ཆུ་ཚོད་8་དང་10་བར་དུ་འོན་འདི་འདྲ་ཅིག་རེད་ཤག་ར། ནང་ལོགས་བླུགས་བཞག་ཡ་ཅིག་ཡོད་ར། འོན་འདི་བྱས། ཨ་ནི་ད་ངས་དྲི་བ་ཁ་ཤས་ལ། ཁྱེད་རང་གི་དྲི་བ་ཁ་ཤས་ལ་ལན་འདི་བརྒྱབ་བཞག་ན་ར། དྲི་བ་དང་པོ་དེ་ཨ་ནི་ང་རང་བུ་མོ་སུ་ཡིན་པ་ཡིན་ན་གཅིག་གིས་སྐྱེས་པ་སླེབས་ཀྱི་ཡོད་པ་ཡིན་ན་menstrual cup དེ་བེད་སྤྱོད་བཏང་ཆོག་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ཟེར། སྤྱིར་བཏང་ནས་menstrual cup ལབ་ཡ་དེ་བུ་མོ་སུ་འདྲ་ཅིག་ཡིན་ན་སྐྱེས་པ་སླེབས་ཀྱི་ཡོད་པ་ཡིན་ན་བེད་སྤྱོད་བཏང་ན་འགྲིག་ཤག་འདི་safe རེད་ཤག་ར། ཡིན་ནའི་ད་ད་ལྟ་ང་རང་གི་བརྙན་ཐུང་ནང་ལོགས་ལ་ངས་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་ནས་མི་མང་པོ་ཅིག་གིས་བཤད་ཤག་ར། ཨ་ནི་ཁྱེད་རང་ལོ་20་ཡར་ཟིན་པ་རྗེས་ལ་ཨ་ནི་ད་ཏིས་ཅིག་ང་ཚོ་ཡིན་ན་ཏིས་སོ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 ་རང་མགོ་ཐོན་པ་འདྲ་ཆགས་དུས་ཙམ་པ། ཨ་ནི་བེད་སྤྱོད་བཏང་ན་ཡང་ཏིས་ཅིག་safe རེད་ཤག་ཟེར་བ། ག་ཅི་ན་ལབ་ན་དེའི་ནང་ལོགས་ལ་ཅིག་བེད་སྤྱོད་བཏང་ཡར་བླུགས་སྟངས་མར་བཏོན་སྟངས་དེ་ཚོ་ལ་process ཏིས་ཡོད་དུས་ཙམ་པ་དེ་ཧ་མ་གོ་བ་བྱས་གང་བྱུང་མང་བྱུང་ཅིག་བྱས་པ་ཡིན་ན་ཡང་སྐྱོན་ཤོར་གྱི་ཡོད་རེད་བ། འོན་འདི་གིས་ཨ་ནི་སོ་སོ་ལོ་20་གི་སྒང་ལ་ཟིན་པའི་རྗེས་ནས་ཨ་ནི་སོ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 ་དངོས་གནས་ད་ཡར་བླུགས་སྟངས་དང་མར་བཏོན་སྟངས་དང་དེ་ཚོ་ཡག་པོ་ཤེས་ཀྱི་ཡོད་བསམ་པ་ཡིན་ན། ཤེས་ཧ་གོ་ས་རེད་བསམ་པའི་གི་སོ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 ་ལ་ཅིག་ཡོད་པ་ཡིན་ན། ཨ་ནི་དེ་འདྲའི་ཅིག་ཡིན་ན་སུ་ཡིན་ན་བེད་སྤྱོད་བཏང་ན་safe རེད་ཤག་ཟེར། ཨ་ནི་དེ་དམིགས་བསལ་གྱི་ལོ་ཚད་དེ་དེ་ནས་དེ་མ་གཏོགས་དེའི་སྔོན་ལ་བེད་སྤྱོད་བཏང་ཆོག་གི་མེད། དེ་འདྲའི་དམིགས་བསལ་ག་གེ་ཅིག་ངས་དེ་འདྲའི་བྲིས་རྒྱུ་མཐོང་མ་སོང་ལ། ཨ་ནི་མི་མང་པོ་ཅིག་གིས་ཤེས་ཀྱི་འདུག་ཌོག་ཊར་ཡིན་ན་རེད། gynecologist ཡིན་པ་ཡིན་ན་རེད། དེ་ཚོ་མང་པོ་ཅིག་གིས་ཤེས་ཀྱི་འདུག་ར། སུ་ཡིན་ན་བེད་སྤྱོད་བཏང་ཆོག་གི་རེད་ཟེར། ཡིན་ནའི་ད་བེད་སྤྱོད་བཏང་སྐྱེས་པ་སླེབས་ཀྱི་ཡོད་པ་བྱས་ཡང་ཁ་ཤས་ང་རང་སྤྱིར་བཏང་ནས་ང་རང་གི་reproductive system ཁོ་རང་ནང་ལོགས་ལ་ད་ང་རང་གི་འོན་འདི་ཁོ་རང་གི་part དེ་ཚོ་ལ་སྔོན་ནས་ཅིག་སྐྱོན་འདྲ་བྱས་ན་ཚ་འདྲ་དང་དེ་འདྲས་ཡོད་པ་ཡིན་ན་ཡང་དེ་སྐྱོན་ཡོད་པ་འདྲ་ཞིག་ཤེས་ཀྱི་འདུག་ར། དེ་འདྲ་འདྲ་ཤེས་ཀྱི་འདུག་ངས་དམིགས་བསལ་ང་ལ་དེ་འདྲའི་ཉམས་མྱོང་གང་ཡང་མེད། དེ་འདྲ་འདྲ་ད་བཤད་སྲོལ་དང་དེ་འདྲའི་གི་མིའི་བྲིས་རྒྱུ་དང་ལབ་རྒྱུ་དེ་འདྲ་མང་པོ་འདུག་ར། དེ་འདྲས་མ་གཏོགས་གཞན་པ་སུ་ཅིག་ཡིན་པ་ཡིན་ན་ནི་ཀབ་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་ཟེར། ལོ་ཚད་དམིགས་བསལ་ལོ་ཚད་དེ་འདྲས་ཤིག་བཀོད་མི་འདུག་ཡིན་ནའི་ང་རང་གི་ངོས་ནས་ལོ་20་སྒང་ལ་བྱས་སོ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 ་རང་མགོ་ཐོན། ཡར་བླུགས་སྟངས་དང་མར་བཏོན་སྟངས་དང་ཨ་ནི་གཙང་སྦྲ་དང་དེ་ཚོའི་ཐོག་ལ་སོ་སོ་ཏག་ཏག་ཡོད་པ་ཡིན་ན་ཨ་ནི་སྐྱོན་སུ་ཅིག་ལ་མི་འདུག་ཟེར། འོན་འདི་གཙོ་བོ་ཅིག་ལབ་སྙིང་འདོད་སོང་། དྲི་བ་གཉིས་པ་དེ་Price of the cup ཡོད་ར། ད་ང་ཚོའི་གི་ཀབ། Menstrual cup ཅིག་འདུག་བ། དེའི་གི་གོང་ཚད་མ་འདྲ་མ་འདྲ་ཡོད་རེད་ཟེར་ར། དེ་རེད། གོང་ཚད་མ་འདྲ། ཁ་ཤས་སྒོར་མོ་200་ཙར་ཙར་ཡོད་རེད། ཁ་ཤས་300་ཙར། 400། ཁ་ཤས་སྒོར་མོ་500། 800། ཨ་ནི་ཡང་2000་3000་ཡིན་རྒྱུ་འདྲ་འདྲ་གི་ཀབ་ཡོད་རེད་བ། ད་འོན་ཏེ་ངས་ག་རེ་ད་ང་དྲི་བ་ག་རེ་བཏང་འདུག་ལབ་ན་དེ་འདྲས་ཅིག་ཡིན་དུས་ཙམ་པ་འདི་དེ་འདྲས་ཅིག་ཉོས་ན་འགྲིག་གི་རེད། འདི་ཨོ་རི་ཇི་ནལ་རེད་ལབ་ཡ་ཅིག་ཡོད་ར། ད་ངས་འདི་བཤད་ཐུབ་མ་རེད་རོ། ཡིན་ནའི་ངས་ག་རེ་ཁྱེད་རང་ལ་ག་རེ་ལབ་ཐུབ་ས་རེད་ལབ་པ་ཡིན་ན། ཁྱེད་རང་ལ་ག་རེ་ལབ་ཐུབ་ས་རེད་ལབ་པ་ཡིན་ན། གོང་ཚད་མ་འདྲ་མ་འདྲ་ག་རེ་བྱས་ན་ལབ་ན་སོ་སོ་བྷི་རེན་ཌི་མ་འདྲ་མ་འདྲ་རེད། ཡང་བྷི་རེན་ཌི་མ་འདྲ་མ་འདྲ་ནང་ལོགས་ལ་སོ་སོ་གོང་ཚད་མ་འདྲ་མ་འདྲ་དེ་དེ་ལ་དཔག་པའི་སོ་སོས་ཀྱི་ག་ཚོད་རྒྱུ་ཆ་ཡིན་པ་ཡིན་ན་རྒྱུ་ཆ་དེ་ལ་སོ་སོ་འགྲོ་སོང་ག་རེ་བཏང་ཡོད་དེ་ལ་དཔག་པའི་གོང་རྒྱབ་ཡོད་རྒྱུ་རེད་རོ། ཨ་ནི་དམིགས་བསལ་གྱི་ཡང་ཕྱི་ལོགས་ཅ་ལག་ཡིན་པ་ཡིན་ན་ནང་ལོགས་ལ་སླེབས་ཡ་ག་ཅིག་དང་དེ་ཚོའི་གི་གོང་དེ་ཚོ་རྒྱབ་ནས་གོང་ཆེ་ཆགས་ཡོད་སྲིད་རོ། ཡང་གོང་དངོས་གནས་ཡང་གཅིག་པ་གཅིག་ཡང་སོ་སོའི་ལུང་པ་ནང་ལོགས་སྟོན་རྒྱུ་དང་ཕར་ཕྱོགས་ཕྱི་ལོགས་ནས་ཁྱི་རྒྱ་དངོས་གནས་གོང་གཅིག་པ་རེད། ཡིན་ནའི་ཕྱི་ལོགས་ནས་ཚུར་སླེབས་པ་གི་གོང་ང་ཚོས་ཀྱི་ཨིམ་པོར་ཌིའུ་ཊི་མང་པོ་ཅིག་བརྒྱབ་ནས་དེ་ལ་དཔག་པའི་གོང་ཆེན་པོ་ཆགས་ཡོད་སྲིད་རོ། འོ་འདིའི་ཁྱད་པར་རེད་མ་གཏོགས་ད་སྤྱིར་བཏང་ནས་ང་ཚོས་ཀྱི་ག་རེ་ལྟ་ཡ་གལ་ཆེན་པོ་རེད་ལ། ད་དངོས་གནས་རེད་འདོད་རེད་མི་འདོད་དེ་འདྲས་ང་ཚོས་དམིགས་བསལ་གྱི་ལྟ་ཐུབ་མ་རེད། ཡིན་ནའི་ག་རེ་ལྟ་འོ་ལབ་ན་ཅ་ལག་འདིའི་འོག་ལ་ཅ་ལག་འདི་ག་རེ་རྒྱུ་ཆ་ག་རེ་བཟོས་ཡིན་མིན་ཅིག་བྲིས་ཡོད་རེད་བ། རྒྱུ་ཆ་དེ་ཨ་ནི་ང་ཚོས་ཀྱི་ད་ལྟ་མེ་ཌི་ཀལ་གྷི་རེཌ་ལབ་ཡོད་དོ། མེ་ཌི་ཀལ་གྷི་རེཌ་ཨ་ནི་སི་ལི་ཀོན། སི་ལི་ཀོན་ལབ་ན་དེ་ད་ལྟ་ཀབ་དེ་ག་ཅིག་རྒྱུ་ཆ་ཅིག་ཡོད་ར་བཟོས་དེ་སི་ལི་ཀོན་ག་ཅིག་སི་ལི་ཀོན། ད་འོན་འདི་ད་མི་ཚང་མས་ཀྱི་སེཕ་བྱས་ཨ་ནི་ཡག་ཤོས་འགྲོ་བརྩི་གི་འདུག་ར། དེ་རྒྱུ་ཆ་ཅིག་བེད་སྤྱོད་བཏང་ནས་ཀབ་བཟོས་ཡོད་པ་ཡིན་ན་ཨ་ནི་ད་ཁྱོད་རང་བེད་སྤྱོད་བཏང་ན་སེཕ་རེད་ཤག་ཉོས་པ་ཡིན་ན་རེད། སོ་སོ་བེད་སྤྱོད་བཏང་ན་སེཕ་རེད་ཤག་སྤྱིར་བཏང་ནས་ཨ་ནི་སི་ལི་ཀོན་མིན་པའི་གི་རྒྱུ་ཆ་གཞན་པ་ཡིན་རེད་འདུག་ཨ་ནི་ངས་མཐོང་ཡ་ལ་ར་བར་ཡིན་རེད་མཐོང་སོང་། ཐར་མོ་པི་ལ་སི་ཊིག་བྱས་ཨ་ནི་ལེ་ཊེག་སི་བྱས་ཨ་ནི་མེ་ཌི་ཀལ་གྷི་རེཌ་སི་ལི་ཀོན། ད་ངས་ཀྱི་ཁྱོད་ཚོ་ལ་རི་ཀོ་མེན་ཌི་བྱེད་ཡ་ལ་ཡིན་ན་རེད། ཨ་ནི་མི་མང་པོས་བཤད་རྒྱུ་ཨ་ནི་གྷའི་ནོ་ཀོ་ལོ་ཇི་སི་ཊི་དང་དེ་ཚོ་མང་པོས་ཀྱི་བཤད་རྒྱུ་ཡིན་ན་ག་རེ་ལབ་ཡི་འདུག་ལབ་པ་ཡིན་ན་སི་ལི་ཀོན་ནས་བཟོས་པའི་གི་ཀབ་ཡིན་པ་ཡིན་ན་ཨ་ནི་ང་རང་བེད་སྤྱོད་བཏང་ན་དཔེ་ནི་སེཕ་རེད་ར། ཨ་ནི་གཞན་པ་མེ་ཊི་རི་ཡལ་ཡོད་རྒྱུ་ཚོ་ང་དངོས་གནས་ང་རང་ངོས་ནས་གལ་ཧ་གོ་མེད། སེཕ་ཡིན་མེད་ཡིན་ནའི་ང་རང་གིས་ཁྱོད་ཚོ་ལ་ད་ཁྱོད་ཚོས་ང་ལ་དྲི་བ་བཏང་དུས་ཙམ་པ་ངས་ཀྱི་རི་ཀོ་མེན་ཌི་དེ་ག་རེ་འདུག་ལབ་ན་གལ་སྲིད་མེ་ཊི་རི་ཡལ་དེ་སི་ལི་ཀོན་མེ་ཌི་ཀལ་གྷི་རེཌ་སི་ལི་ཀོན་ལབ་ནས་བྲིས་ཡོད་པ་ཡིན་ན། ཨ་ནི་འདི་སེཕ་རེད་ཤག་ར་བེད་སྤྱོད་བཏང་ཡ་ལ། མཉམ་དུ་ག་རེ་གཅིག་ལབ་སྙིང་བྲོད་སོང་ལབ་པ་ཡིན་ན་ཨ་ནི་ང་མེན་སི་ཊུ་རུ་ཨལ་ཀབ་དེ་བེད་སྤྱོད་བཏང་ནས་གནོད་ཀྱི་ག་རེ་གནོད་ཀྱི་ཡོད་རེད་ཡོད་མ་རེད་ལབ་ཀྱི་ཡོད་ར། འདི་ག་རེ་ལབ་སྙིང་བྲོད་སོང་ལབ་ན། མེན་སི་ཊུ་རུ་ཨལ་ཀབ་ཀྱི་སྤྱིར་བཏང་ནས་མེན་སི་ཊུ་རུ་ཨལ་ཀབ་དེ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་གནོད་ཡས་འགྲོ་ད་གལ་ཆེ་ད་ལྟ་བར་དུ་དམིགས་བསལ་གྱི་དོན་མི་འདུག་ལ། ཨ་ནི་དེ་གནོད་ཀྱི་མེད་པ་ཅིག་ཨ་ནི་ཌོག་ཊར་དང་མང་པོ་ཅིག་གིས་ཤེས་ཀྱི་འདུག་ར། གྷའི་ནོ་ཀོ་ལོ་ཇི་སི་ཊི་མང་པོ་ཅིག་གིས་ཤེས་ཀྱི་འདུག་ཡིན་ནའི་དོ་བདག་མི་སོ་སོ་ལ་ཡང་དཔེ་ཁྱད་པར་བཟོ་གི་འདུག་དེ་གནོད་མ་གནོད་ལབ་ཀྱི་ཡོད་ར། སོ་སོ་བེད་སྤྱོད་བཏང་སྟངས་ཅིག་ཁྱད་པར་བཟོ་གི་འདུག་ར། ཨ་ནི་གལ་སྲིད་རང་སོ་སོ་ལ་ཡང་ཅིག་དངོས་གནས་སྐྱོན་ད་རི་པོ་རོ་ཌག་ཊིབ་སིས་ཊེམ་དེའི་ནང་ལོགས་ལ་ཨོར་གན་ཁ་ཤས་ཅིག་སྐྱོན་ཡོད། ཨ་ནི་མཉམ་དུ་ཡང་ཀབ་དེ་བེད་སྤྱོད་བཏང་སྟངས་དེ་མ་འགྲིག་དེ་འདྲས་བྱས་ནས་ཡང་སོ་སོ་ལ་སའིཌ་ཨི་ཕེག་སླེབས་དེ་འདྲས་བྱུང་གི་འདུག་ར། ད་འདི་མི་དོ་བདག་སོ་སོ་ལ་རག་ལས་ཀྱི་འདུག་མ་གཏོགས་སྤྱིར་བཏང་ནས་འདི་བེད་སྤྱོད་བཏང་བ་ཡིན་ན་དེ་འདྲས་ཅིག་བྱུང་གི་འདུག་ལབ་ནས་སའིཌ་ཨི་ཕེག་ཅིག་མི་འདུག་ར། དེ་འདྲས་ཀྱི་སྐྱོན་གྱི་སྐད་ཆ་མི་འདུག་ད་ངས་འདི་ག་རེ་ལབ་སྙིང་བྲོད་སོང་ལབ་པ་ཡིན་ན་ར། ཁོང་ཚོས་ཀྱི་སྤྱིར་བཏང་ནས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ང་ཚོ་སའིཌ་ཨི་ཕེག་ལབ་དེ་ད་ང་ཚོ་གི་སྐྱོན་དེ་གཙོ་བོ་དེ་ག་རེ་བཤད་ཀྱི་འདུག་ལབ་ན་ར། ང་ཚོས་ཀྱི་ཀབ་ཡར་བླུགས་དུས་ཙམ་པ་ད་སྐྱོན་གང་མེད་པ་བྱས། ཨ་ནི་གལ་སྲིད་བླུགས་སྟངས་དེ་ཅིག་སྐྱོ་བ་དེ་འདྲས་ཅིག་མ་འགྲིག་པ་ཡིན་ན་ཨ་ནི་ང་ཚོས་ཀྱི་ཁྲག་དེ་ཟུར་ནས་ལིག་བྱེད་ཡ་ཡོད་ར། དེ་མ་གཏོགས་ཟུར་ནས་མར་ཁྲག་ཡང་ཐོན་ལས་ཡོད་ར། དེ་མ་གཏོགས་གཞན་པ་དམིགས་བསལ་སྐྱོན་མེད་པ་བྱས། ཡིན་ནའི་ད་ང་ཚོས་ཀྱི་ཆུ་ཚོད་8་དང་10་བར་དུ་ལ་ཨ་ནི་ང་ཚོས་ཀྱི་ཀབ་དེ་ནང་ལོགས་བཞག་ནས་ད་མར་བཏོན་དུས་ཙམ་པ་ཡོད་ར། དེ་དུས་དཔེ་ང་ཚོས་ཀྱི་ནོར་འཁྲུལ་བཟོ་གི་འདུག་མི་མང་པོ་ཅིག་གིས་ནོར་འཁྲུལ་བཟོས་ཡོད་ཙང་འོ་འདིའི་རྐྱེན་གྱིས་ཡང་སའིཌ་ཨི་ཕེག་སླེབས་ག་ཅིག་སྐྱོན་འགྲོ་བྱུང་ཤག་ར་བ། ད་ང་ཚོ་ལེན་དང་པོ་ངས་ཁྱེད་རང་ལ་ཨ་ནི་ང་ཚོ་མར་ལེན་དུས་ཙམ་པ་ག་འདྲས་ལེན་དགོས་ཡོད་མེད་དེ་འདྲས་ཅིག་ད་ང་རས་ག་རེ་ཤེས་པ་དེ་ངས་ཁྱེད་ཚོ་ལ་ལབ་དགོས་ར་བ། ད་ང་ཚོ་མར་བཏོན་དགོས། མར་བཏོན་དགོས་ར་བ། ད་དེ་དཔེར་ན་ཆ་བཞག་ན་དེ་འདྲས་འགྲོ་བཞིན་པ་ཆ་བཞག་ད་ང་ཚོས་ཀྱི་ཨེ་འདྲས་བྱས་ག་རེ་ཡོད་པ་བྱས་ཁོ་དེ་འདྲས་བྱས་བསྡད་ཡོད་ར་བ། མཁྲེགས་པོ་བྱས་བསྡད་ཡོད་ར་བ། ད་ག་ཅི་ལབ་ན་དེ་ཚང་མ་ཐག་ཚང་མ་ཁོས་ཀྱི་ཡ་ཨེ་འདྲས་བྱས་ནས་ཟིན་བསྡད་ཡོད་དུས་ཙམ་པ་ཁྲག་ཚང་མ་འདི་ནང་མར་སླེབས་བསྡད་ཡོད་ར། ད་ང་ཚོ་མར་བཏོན་ཡ་རེད། མར་བཏོན་དུས་ཙམ་པ་འདི་རྩེབ་ཏོ་འདི་ཁྱེད་རང་གིས་དང་པོ་ལག་པ་ཡར་བརྒྱུད་དུས་ཙམ་པ་འདི་རྩེབ་ཏོ་འདི་ཁྱོད་རང་ཚོར་གྱི་རེད། དེ་ཟུར་དེ་ཁོ་རང་ལམ་སང་ཚོར་གྱི་རེད། འདི་ཚོར་དུས་ཙམ་པ་ལམ་སང་ཁྱོད་ཀྱིས་འདི་ནས་མར་ཨེ་འདྲས་འཐེན་ཡ་ཡོད་མ་རེད། འདི་འཐེན་དུས་ཙམ་པ་ང་ཚོ་ག་ཅིག་རེད། འདི་རྦད་པྲེ་ཤར་སྤྲད་དུས་ཙམ་པ་འདི་རྦད་མར་ཨེ་འདྲས་ང་ཚོ་འདི་འདྲས་བྱས་ནས་འཐེན་དུས་ཙམ་པ་ནང་དེའི་སྒང་ལ་མ་སིལ་དང་ཨ་ནི་ཊི་ཤུ་ཡོད་རྒྱུ་བརྗོད་ར། འོ་འདི་ཚོ་ཁ་ཤས་ཅིག་མར་འཐེན་ནས་སླེབས་ཀྱི་ཡོད་རེད། གལ་སྲིད་ཁྱོད་རང་གིས་ཨེ་འདྲས་བྱས་ནས་མར་འཐེན་པ་ཡིན་ན། ག་ཅི་ལབ་ན་འདི་ཤ་ལ་ཅིག་སྦྱར་བསྡད་དུས་ཙམ་པ་གཅིག་པ་གཅིག་རྐྱང་ང་ཚོ་ཨེ་འདྲས་ཅིག་སྦྱར་བསྡད་ནས་མར་འཐེན་ན། ཤ་མར་འཐེན་པ་འདྲ་བོ་གཅིག་པ་སླེབས་ཀྱི་འདུག་དེ་ནང་བཞིན་དེ་འདྲས་ཅིག་བཞག་བཞག་དུས་ཙམ་པ་རེད་བ། བཞག་བཞག་ཡོད་རེད། ཁྱོད་རང་གི་ཧོབ་ཏེ་ཁ་ན་ལམ་སང་དེ་འདྲས་ཅིག་མར་ཁ་ཐུག་ཁེ་ཁེ་ཅིག་མ་བྱེད་པ་བྱས་ཁ་ཐུག་དེའི་རྩེབ་ཏོ་ཟིན་ནས་མར་འཐེན་པ་ཡིན་ན་ཡོང་གི་མ་རེད། ཁྱོད་རང་ཅིག་ཚོར་གྱི་རེད། དེ་འདྲས་འཐེན་པ་ཡིན་ན་གལ་སྲིད། ཅིག་མར་འཐེན་རྒྱུ་འདྲ་བོ་ཅིག་ག་ཅིག་གིས་ཁྱེད་རང་གཟུགས་པོ་ནང་ཚོར་སྣང་དེ་སླེབས་ཡོད་རེད། དེ་ལབ་དུས་ཙམ་པ་དེ་གིས་ག་རེ་བྱུང་གི་ཡོད་རེད་ལབ་ན། ང་ཚོ་དེའི་སྒང་ལ་ད་ང་ཚོ་དེ་ནས་ཡར་ཅིག་འགྲོ་བ་ཡིན་ན་ང་རང་གི་པེལ་ཝིག་དེ་ཡོད་རེད་བ། དེ་ཡོད་དུས་ཙམ་པ་རེད་བ། དེ་སྒང་དེ་གཙོ་བོ་རེད་བ། སྒང་དེ་གཙོ་བོ་ཡིན་དུས་ཙམ་པ་ད་འདི་ང་ཚོ་ག་རེ་ལབ་ན་ཀེ་ནལ་འདྲ་བོ་ཞིག་རེད་བ། ལམ་ཁ་འདྲ་བོ་ཞིག་འདུག་ལམ་ཁ་དེའི་བར་དུ་དེ་ལ་ང་ཚོས་དེ་ཁྲག་དེ་བཀག་བཞག་ཡོད་རེད་བ། ད་དེ་ཡར་ཅིག་འགྲོ་ཡིན་ན་དེའི་བར་དུ་དེ་སྒང་དེ་ལ་ང་ཚོས་ཀྱི་ཨ་ནི་པེལ་ཝིག་དེ་ཡོད་དུས་ཙམ་པ། དེའི་གི་གཡས་གཡོན་ལ་དེའི་ལས་ཀ་བྱེད་དེ་ཉིད་ཀྱི་ང་ཚོའི་གི་ཊི་ཤུ་དང་མ་སལ་ལན་དེ་ཡོད་ར། འོ་འདི་ཚོ་ག་ཅིག་ལབ་ན་ཨ་ནི་སོ་སོ་ས་ཆ་ལ་དེའི་བསྡད་རྒྱུ་དེ་ཁོ་ཚོའི་ཁོས་ཀྱི་པྲེ་ཤར་དེ་འདྲ་མར་ཁྱོད་རའི་ཁ་ཐུག་འཐེན་པ་ཡིན་ན། དེའི་སའིཌ་ཨེ་ཕེག་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ར། འོ་འདི་ཡིན་དུས་ཙམ་པ། མར་བཏོན་དུས་གལ་ཆེ་ཤོས་གཙོ་བོ་ཁྱེད་རང་གཟབ་གཟབ་བྱེད་དགོས་འདུག་ར། ང་ཚོ་ཨེ་འདྲས་བྱེད་ཡོད་དུས་ཙམ་པ་ངེད་ཀྱིས་ད་ལྟ་ང་རང་ག་རེ་ཤེས་པ་དེ་ལབ་པ་ཡིན་ན། ཨེ་འདྲས་ཡོད་དུས་ཙམ་པ། དང་པོ་ཡར་ལག་པ་འཆང་དུས་ཙམ་པ་ཁྱོད་འདི་ཚོར་གི་རེད། འདི་ཚོར་བ་རང་ལམ་སང་འདི་འདྲས་ཟིན། ཨ་ནི། ཁྱེད་རང་གིས་མཐོང་དུས་ཙམ་ཡག་པོ་མཐོང་གི་ཡོད་ན་མེད་ན་ཧ་མ་སྟེ། དེ་ཨི་ཁུང་འདུག་བ། དེ་ཨི་ཁུང་། དེ་ཨི་ཁུང་དེ་ཟུར་ཚང་མ་ལ་ཨི་ཁུང་རེ་རེ་ཡོད་རེད་ད། ཨི་ཁུང་ལབ་ན་དབུགས་འགྲོ་ས་ཡོད་རེད། ད་འདི་ལབ་དུས་ཙམ་པ་དང་པོ་ཨེ་འདྲས་ཡོད་དུས་ཙམ་པ་འདི་སླེབས་དུས་ཙམ་པ། ལག་པ་གཉིས་ཡར་བླུགས་ཏིས་ཅིག་ཡར་བླུགས། ཨ་ནི་བླུགས་དུས་ཙམ་པ་འདི་ཏིས་མར་ཨེ་འདྲས་བཙིར། མར་བཙིར་དུས་ཙམ་པ་ག་ཅིག་ལབ་ན། དེ་ནས་དབུགས་འགྲོ་ཁོ་ར་དབུགས་འགྲོ་ས་ཡོད་རེད་བ། དེ་ནས་དབུགས་འགྲོ་དབུགས་འགྲོ་དུས་ཙམ་པ་ཁོ་ཏིས་ཅིག་ཡང་པོ་ཆགས་དེ་ཡར་ཤ་ལ་སྦྱར་བསྡད་རྒྱུ་དེ་ཁོ་རང་ཏིས་ཅིག་ཡང་པོ་ཆགས་དེ་དེ་ནས་དབུགས་འགྲོ་ཟིན་བསྡད་རྒྱུ་ཅིག་ར། དེ་དབུགས་དེ་ནས་བཏང་ཐུབ་གོ་དབུགས་བཏང་གི་རེད། དེ་ཟུར་དེ་ཚོ་ཨི་ཁུང་ཡོད་རྒྱུ་ཚང་མས་དབུགས་བཏང་གི་རེད། ཨ་ནི་འདི་དབུགས་བཏང་དུས་ཙམ་པ་ཨ་ནི་ག་ལེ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 ་ཁྱེད་རང་གིས་ཨེ་འདྲས་ཅིག་ག་ལེ་ག་ལེ་མར་འཐེན་ལེར། ཨ་ནི་ཡང་འདི་འདྲས་མ་བྱུང་ན་གལ་སྲིད་འདི་འདྲས་བྱས་ད་དུང་ཁྱོད་རང་ཅིག་མར་འཐེན་རྒྱུ་འདྲ་ཅིག་ཁྱེད་ཚོ་ཚོར་གི་ཡོད་པ་ཡིན་ན། ཨ་ནི་ག་བྱས་ལབ་ན་ང་ཚོ་ལག་པ་ཏིས་ཅིག་ཡར་ལག་པ་འདི་འདྲས་གཉིས་ཅིག་ཡར་བརྒྱུད། ཨ་ནི་འདི་ག་ལེ་ག་ལེ་ག་ལེ་བྱས་ནས་འདི་འདྲས་མར་འདི་བར་དུ་ནས་ཏིས་ཅིག་བཙིར་ནས་ར། གལ་སྲིད་ཁྲག་མང་པོ་སླེབས་ཀྱི་མེད་པ་ཡིན་ན་འདི་བར་དུ་ལ་བཙིར་ནས་མར་ག་ལེ་ག་ལེ་ག་ལེ་འཐེན། ད་གཙོ་བོ་འདི་ག་རེ་ལབ་ན་འདི་འདྲས་བྱས་ནས་ཏིས་ཅིག་དབུགས་བཏང་འགྲོ་ཐུབ་ནས་ཨ་འདྲས་བྱས་མར་འཐེན་ཡ་མ་གཏོགས། དེ་འདྲས་མར་འཐེན་ཡ་ཅིག་འདུག་ཁྱེད་སྐད་ཅིག་ལག་པས་མ་བཙིར་ནང་ལོགས་ལག་པ་ཏིས་ཅིག་མ་བརྒྱུད་མར་མ་འཐེན་པ་བྱས། འདི་ཁོ་རང་བྱས་དེ་དམ་བསྡད་རྒྱུ་དེ་དེ་འདྲས་འཐེན་པ་ཡིན་ན་ཨ་ནི་དེ་གི་སའིཌ་ཨེ་ཕེག་གཙོ་བོ་ཅིག་བཟོ་གི་འདུག་ར། ད་དེ་སའིཌ་ཨེ་ཕེག་དེ་ལ་ཨིན་ཇི་ཐོག་ནས་ག་རེ་ཞུ་གི་འདུག་ལབ་ན་ pelvic organ prolapse ལབ་ཡི་འདུག pelvic organ prolapse ལབ་པ་ཡིན་ན་ད་ང་ཚོ་པེལ་ཝིག་ཁོ་རང་གི་ཟུར་ལ་ལས་ཀ་བྱེད་བསྡད་མཁན་མ་སལ་དང་ཊི་ཤུ་དང་དེ་ཚོ་དེ། སྐྱོ་བོ་ཆགས་ལབ་ན་ད་ལས་ཀ་བྱེད་ནམ་རྒྱུན་ལས་ཀ་བྱེད་ཐུབ་པའི་ནང་བཞིན་ལས་ཀ་བྱེད་མ་ཐུབ་དེ་ཅིག་ཝིག་ལབ་ཡོད་ར། དེ་འདྲས་འདྲ་བོ་ཆགས་དེ་ཆགས་བསྡད་ཡ་ཅིག་ཡོད་ར། དེ་སའིཌ་ཨེ་ཕེག་གཙོ་བོ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་གཙོ་བོ་ག་རེ་བྱས་ནས་སླེབས་ཀྱི་འདུག་ལབ་པ་ཡིན་ན་ངས་དེང་གི་འགྲེལ་བཤད་རྒྱབ་པ་ནང་བཞིན་རེད། བེད་སྤྱོད་བཏང་སྟངས་མ་ནོར་ན་བེད་སྤྱོད་བཏང་ཡ་ཅིག་ཡོད་ར། དེ་ནོར་བ་ཡིན་ན་ནི་དེ་འདྲས་ཀྱི་སའིཌ་ཨེ་ཕེག་མི་ཁ་ཤས་ལ་སླེབས་པའི་གི་གནས་ཚུལ་འདི་འདུག་འོ་བྱས་ཙང་། ཁོ་རང་རང་བེད་སྤྱོད་བཏང་བ་ཡིན་ན་སྐྱོན་མེད་པ་བྱས། ཡིན་ནའི་བེད་སྤྱོད་བཏང་སྟངས་ནོར་བ་ཡིན་ན་ཨ་ནི་སྐྱོན་འདི་ད་ལྟ་ངེད་ཀྱི་སྐྱོན་ཁྱེད་རང་ཚོ་ལ་ལབ་སོང་བ། གཞན་པ་ད་སའིཌ་ཨེ་ཕེག་ཅིག་ད་ང་ཚོའི་སའིཌ་ཨེ་ཕེག་ལབ་ན་འགྲིག་མ་རེད་བ། ཡིན་ནའི་ད་སྐྱོན་ཅིག་ག་རེ་བྱུང་གི་ཡོད་ལབ་པ་ཡིན་ན་རེད་བ། ང་རང་གི་ཡར་བཏོན་དུས་རེད། མར་བཏོན་མར་ཡར་བླུགས་དུས་ཙམ་པ་རེད། མར་བཏོན་དུས་ཙམ་པ། གལ་སྲིད་ལག་པ་གཙང་མ་མ་བཀྲུས་པ་བྱས་ཨ་ནི་ག་དུས་ཡིན་ན་ཁྱེད་རང་ལག་པ་གཙང་མ་མ་བཀྲུས་པ་བྱས་ཨ་ནི་ཡང་ཡར་བཏོན་དང་མར་བླུགས་མཁན་ཚང་མ་ལག་པ་གཙང་མ་མ་བྱས་པ་ཡིན་ན་ཁྱོད་རང་ལ་ཨིན་ཕེག་ཤན་ཆགས་ཡ་གི་ཨ་ནི་སྐྱོན་ཅིག་འདུག་ར། ཨིན་ཕེག་ཤན་ལབ་ན་ད་ནང་ལོགས་ལ་ང་ཚོས་ཀྱི་ད་ཨི་ཆིང་བྱེད་ཡ་ད་ཨི་རི་ཊེཊ་བྱེད་ཡ་དེ་ཚོ་ག་ལེ་ག་ལེ་ག་ལེ་ཌེ་ཝེ་ལོབ་བྱེད་ཀྱི་ར། འོ་འདི་གི་སྐྱོན་འདྲ་བོ་ཅིག་སླེབས་ཀྱི་འདུག་ར། འོ་འདི་ཁ་སང་སྔོན་གྱི་ངའི་བརྙན་ཐུང་ནང་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་ད་རིང་ཨ་ནི་ང་ཚོས་ཀྱི་ལག་པ་གཙང་མ་ཉར་ཡ་དཔེ་གལ་ཆེན་པོ། ཁྱེད་རང་སྐྱེས་པ་ལེན་ཡ་དུས་ཚོད་ལ་གལ་སྲིད་ཁྱོད་མེན་སི་ཊུ་རལ་སྐབས་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ཡར་བླུགས་དུས་ཡིན་པ་རེད། མར་བཏོན་དུས་ལག་པ་གཙང་མ་བཀྲུ་ཡ་དཔེ་གལ་ཆེན་པོ་བྱས་རེད་བ། ཨ་ནི་གལ་སྲིད་ཀབ་བཀྲུ་ཡ་ལ་ཁྱེད་རང་ཡི་ཛི་བེད་སྤྱོད་བཏང་ཡ་ཡིན་པ་ཡིན། ཀེ་མི་ཀལ་ཧྥི་རི་ག་ཅིག་ཡི་ཛི་རེད་བ། ད་ཁྱེད་རང་གིས་ཧ་གོ་རེད་བ། ང་ཚོའི་ཨིན་ཊི་མེཊ་པཱརཊ་དེ་ཚོ་བཀྲུ་ཡ་ལ་ཁོ་རང་ཡི་ཛི་ལོགས་ཀ་འདུག་བ། འོ་འདི་ནང་བཞིན་གཅིག་པ་གཅིག་རྐྱང་ཀབ་ཁོ་རང་གལ་སྲིད་ཁྱོད་རང་མ་དགོས་ན་ཨ་ནི་ཡག་ཤོས་བྱེད་རེད་བ། ཆུ་གཙང་མ་ཆུ་རང་ལ་དེ་གཙང་མ་གཙང་རྐྱང་བཟོས་ན་འགྲིག་གི་ཡོད་རེད། གལ་སྲིད་རང་ཡི་ཛི་ཅིག་བེད་སྤྱོད་བཏང་དགོས་བྱུང་ན་ཨ་ནི་ཀེ་མི་ཀལ་མེད་སྐྱོ་ཡི་ཛི་ཅིག་བེད་སྤྱོད་བཏང་ན་ཨ་ནི་ཡག་པོ་ཡོད་རེད་ཟེར་བ། ད་གཞན་པ་ཅིག་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན་རེད་བ། ཡང་ཨིན་ཕེག་ཤན་སྒང་ལ་རང་བཤད་པ་ཡིན་ན་ག་རེ་ཅིག་ཆགས་ཀྱི་འདུག་ལབ་པ་ཡིན་ན། ད་ད་ལྟ་ངེད་ཀྱིས་སྔོན་ལ་བཤད་པ་ནང་བཞིན་རོ། ང་ཚོས་ཀྱི་ཀབ་དེ་བེད་སྤྱོད་བཏང་པ་ཡིན་ན་མང་ན་ཆུ་ཚོད་8་དང་10་བར་དུ་ལ་ནང་ལོགས་ལ་བཞག་ཆོག་རེད་ཟེར་བ། འདི་ཡང་ཁྱད་པར་ག་རེ་བཟོ་གི་ལབ་ན་མི་སོ་སོ་གི་ཟླ་མཚན་སླེབས་ཡ་མང་ཉུང་ཅིག་ཡོད་ར། གལ་སྲིད་ཁྱོད་མང་པོ་སླེབས་མཁན་ཡིན་པ་ཡིན་ན་ཨ་ནི་དེ་ལས་ཆུ་ཚོད་དེ་ཉུང་ང་རེད་བ། ཨ་ནི་ཡང་མང་པོ་སླེབས་ཀྱི་མེད་ནམ་རྒྱུན་འདྲ་བོ་ཡིན་པ་ཡིན་ན་ཆུ་ཚོད་8་དང་10་བར་དུ་ལ་ཨ་ནི་གཙང་མ་བཟོ་ཡ་དང་བྱི་མོ་རྒྱག་ཡ་དེ་རེད་བ། དེ་ལས་མང་ང་ཡང་ཁྱོད་རང་གི་ག་དུས་ཡིན་ན་དྲན་པ་འདྲ་བོ་ཞིག་བརྗེད་ནས་ད། དེ་འདྲས་ཀྱི་དཔེ་བདེ་བོ་ཡོད་དུས་ཙམ་པ་མཚམས་མཚམས་ནང་ལོགས་ཡོད་པ་དྲན་པ་བརྗེད་སོང་བྱས་ཏེ་མཚན་ཁོ་རང་དེ་འདྲས་བྱི་མོ་མ་རྒྱག་དྲན་པ་བརྗེད་པ་ཡིན་ན། དེ་ཚོ་ཡང་ག་ལེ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 ་ཅིག་དེ་གི་ག་རེ་བྱུང་གི་ཡོད་ལབ་ན་ཨ་ནི་ཨིན་ཕེག་ཤན་ཆགས་ཡ་བརྗོད་ར་འོ་འདི་སྐྱོན་བྱུང་གི་འདུག་ཟེར་བ། ཨ་ནི་བྱི་མོ་རྒྱག་ཡ་དེ་སོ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 ་ག་ཚོད་སླེབས་ཀྱི་འདུག་ཨ་ནི་ཉི་མ་ཟླ་བ་དང་པོ་བེད་སྤྱོད་བཏང་ཨ་ནི་གཉིས་པ་དེ་བྱས་ནས་སོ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 ་ཧ་གོ་རེད་བ། ག་ཚོད་བཞག་ན་དེ་ལ་དཔག་པའི་མང་ཉུང་ག་ཚོད་སླེབས་ཀྱི་འདུག་མཐོང་ཐུབ་པའི་ཅིག་རེད་བ། ཀབ་ནང་ལོགས་ལ་ང་ཚོས་ཀྱི་འོ་འདི་གཙོ་བོ་འགྲོ་རེད་ཤག་ཨ་ནི་འོ་འདི་ག་ཚོད་སོ་སོ་གི་ཕ་ལོ་ལ་དཔག་པའི་ཨ་ནི་བྱི་མོ་རྒྱག་ཡ་དེ་དཔེ་གལ་ཆེན་པོ་བྱས། ཨ་ནི་དྲན་པ་བརྗེད་ནས་དཔེ་ཉི་མ་གཅིག་གཉིས་དེ་འདྲས་འགྲོ་མ་ཨ་ནི་མ་ལྷག་པ་བྱས་ན་ཡག་ཤོས་རེད་ཟེར་བ། གལ་སྲིད་ལྷག་དེ་འདྲས་མང་པོ་མང་པོ་བྱུང་པ་ཡིན་ན་འདི་གི་ཡང་ནང་ལོགས་ལ་ང་རང་གི་ནང་ལོགས་ལ་ཨ་ནི་ཨིན་ཕེག་ཤན་ཆགས་ཡ་གི་ཨ་ནི་ཉེན་ཁ་ཡོད་རེད། ད་དེ་ཚོ་གཙོ་བོ་འགྲོ་ད་ངེད་ཀྱི་ད་ལྟ་སྐྱོན་ལབ་དགོས་ར། མེན་སི་ཊུ་རལ་ཀབ་བེད་སྤྱོད་བཏང་པ་ཡིན་ན་སྐྱོན་དེ་འདྲ་འགྲོ་ཅི་རེད་ར། ཡིན་ནའི་འདི་ག་སྐྱོན་འདི་ཚང་མ་དོ་བདག་སོ་སོ་ལ་རང་ལག་ཏུ་ཡོད་རེད། མེན་སི་ཊུ་རལ་ཀབ་བེད་སྤྱོད་བཏང་བ་ཙམ་གྱིས་འདི་ཚོ་བྱུང་གི་རེད་ལབ་ན་མ་རེད། ཁྱེད་རང་གིས་བེད་སྤྱོད་བཏང་ཤེས་པ་བྱེད་རོགས། ག་འདྲས་བཏང་དགོས་ཡོད་མེད་བྱེད། ཁྱེད་རང་སོ་སོ་གིས་གཙང་སྦྲ་བྱས་པ་ཡིན་ན་ཨ་ནི་འདི་ཚོ་གི་སྐྱོན་འདི་ཚོ་སོ་སོ་ལ་ཡོང་གི་མ་རེད་ཟེར་བ། འོ་འདི་གཙོ་བོ་འགྲོ་ཅི་རེད་ཤག་མཉམ་དུ་ད་འདི་མཉམ་དུ་ག་རེ་བཤད་ན་བཤད་སྙིང་བྲོ་སོང་ལབ་པ་ཡིན་ན་ཡང་ང་ཚོས་ཀྱི་མེན་སི་ཊུ་རལ་ཀབ་ནང་ལོགས་བླུགས་ཚར་བའི་རྗེས་ལ་གོམ་པ་རྒྱག་ཡ་དང་ཡར་མར་བསྡད་ཡ་དང་ཅིག་བདེ་བོ་ཡོད་ན་ལབ་རྒྱུ་ར། དེ་འདྲས་ཀྱི་དཀའ་ངལ་ཆེ་ཡོད་མ་རེད་ར། ཁྱེད་རང་ནང་ལོགས་བླུགས་ཚར་བའི་རྗེས་ལ་ཁྱོད་ཟླ་བ་དང་པོ་བེད་སྤྱོད་བཏང་དུས་ཙམ་པ་ཁྱོད་ཚོར་གྱི་རེད། ནང་ལོགས་ཡོད་པ་ག་ཅི་ལབ་ན་ཁྱོད་ཅིག་བླུགས་ཡོད་ར། ཁྱོད་རང་དངངས་སྐྲག་ཡོད་ར། ག་འདྲས་འགྲོ་ཞིག་ན་བསམ་ནས་དངངས་སྐྲག་ཡོད་ཙང་ཡོད་པ་དེ་ཚོར་གྱི་རེད་ར། ཡིན་ནའི་གོམ་པ་རྒྱག་ཡ་བདེ་བོ་མེད་སྐྱོ། བསྡད་དུས་བདེ་བོ་མེད་སྐྱོ། དེ་འདྲས་ཅི་ཡོད་མ་རེད་ར། འོ་འདི་ནི་ཟླ་བ་གཉིས་པ་གསུམ་པ་ཁ་ཤས་ན་ཁྱོད་རང་ལ་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཀབ་ཡོད་པ་དྲན་པ་བརྗེད་འགྲོ་རྒྱུ་ཡོད་ར། ད་དེ་འདྲས་ཀྱི་བདེ་བོ་ཡོད་རེད། ཨ་ནི་གོམ་པ་རྒྱག་ཡ་དང་ད་ག་རེ་བྱས་པ་ཡིན་ན་ཁྱོད་རང་དེ་འདྲས་བདེ་བོ་མེད་སྐྱོ་དེ་འདྲས་ཀྱི་ཅི་སླེབས་ཀྱི་མ་རེད། ནང་ལོགས་ཡོད་པ་ཁྱོད་ཚོར་གྱི་མ་རེད། ཨ་ནི་ནང་ལོགས་ཡོད་པ་ཁྱོད་མ་ཚོར་བ་ཡིན་ན་བདེ་བོ་དང་དེ་ཚོ་ད་སྐད་ཆ་ཁོ་ར་སླེབས་ཡ་མི་འདུག་འོ་དེ་འདྲས་འགྲོ་གི་རེད་ར། ཨ་ནི་ད་མང་ཆེ་གང་ག་རེ་ལབ་ཡིན་ལབ་ཡོང་ན་སོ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 ་ངོས་ནས་ལྟ་ད་ར། གཅིག་ཉོས་ག་འདྲས་བྱུང་གི་འདུག་ལྟ་ད། ཨ་ནི་མང་ང་ཧ་གོ། ད་ངས་ང་ཚོ་མང་པོ་ཅིག་གིས་བཤད་བསྡད་ཀྱི་ཡོད་རེད། དེ་ལས་ཡིན་ནའི་ཉམས་མྱོང་དང་སོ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 ་གི་ཡག་ཤོས་ཧ་གོ། སོ་སོ་གཅིག་ཉོས་ནས་ཅིག་ལྟ་ད་ག་འདྲས་འགྲོ་གི་འདུག་ཡང་སོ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 ་མི་སོ་སོ་སོ་ཡང་ཚོར་བ་ལོགས་ཀ་ཡོད་རེད། ཉམས་མྱོང་ལོགས་ཀ་ཡོད་རེད། སོ་སོ་ཉམས་མྱོང་ག་འདྲས་ས་འདི་ལ་བབས་སོ་སོ་ག་རེ་ཡར་རྒྱས་བཏང་དགོས་འདུག་ག་རེ་བྱེད་དགོས་འདུག་དེ་ཚོ་སོ་སོ་ཡག་ག་ཧ་གོ་རེད་བ། འོ་འགྲོ་གཙོ་བོ་རེད་ཤག་སྤྱི་བཏང་གི་ད་ང་རེ་གི་ག་རེ་ཤེས་པ་དང་ང་རེ་ག་རེ་ལྟ་བ་ག་རེ་ཀློག་པ་ག་རེ་དེ་ཚོ་ག་རེ་ཤེས་པ་ཚང་མ་ངས་ཁྱེད་རང་ལ་ང་རེ་གི་ངོས་ནས་ཚང་མ་མར་ལབ་བཞག་ཡོད། འོ་འདི་ཚང་མ་ཕན་ཐོགས་ཡོད་པའི་རེ་བ་ཡོད་རེད་བ། ཨ་ནི་འདི་འགྲོ་རེད་ཤག་ཚང་མ་ལོ། ཨ་ནི་གལ་སྲིད་ཁྱེད་རང་སྔོན་གྱི་བརྙན་ཐུང་འདི་ལྟ་མིན་པ་ཡིན་ན་སྔོན་གྱི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་ལྟ་རོགས་གནང་། ཨ་ནི་སྔོན་གྱི་བརྙན་ཐུང་འདི་ལྟ་ཡོད་ན་ཨ་ནི་ད་ལྟ་གི་བརྙན་ཐུང་འདི་སྒོ་ནས་ལྟ་མཉམ་དུ་ལྟ་ན་ཨ་ནི་ཁྱེད་རང་ངེད་ཀྱིས་ག་རེ་བཤད་ཀྱི་ཡོད་པ་ཚང་མ་ཡག་ག་གོ་ཚོད་ཀྱི་རེད་རོ། འོ་འདི་གཙོ་བོ་རེད་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་ནས་མེན་སི་ཊུ་རལ་ཀབ་སྒང་ལ་ད་མེན་སི་ཊུ་རལ་ཀབ་སྒང་ལ་ཨ་ནི་དྲི་བ་དྲིས་ལན་དང་ད་ངེད་ཀྱིས་ང་རའི་ལྷག་རྒྱུ་དང་ཚང་མ་འགྲོ་ཅིག་ངས་ཕལ་ཆེར་གཙང་མ་འགྲོ་ཅིག་བཤད་ཡོད་བསམ། ད་དུང་དྲི་བ་དྲིས་ལན་ཡོད་པ་ཡིན་ན་ཁྱེད་རང་གིས་ང་དྲི་བ་དྲིས་ན་འགྲིག་གི་རེད་རོ། ཨ་ནི་ཁ་ཐུག་སྐད་ཆ་བཤད་སྙིང་བྲོད་པ་ཡིན་ན་ང་ཁ་ཐུག་སྐད་ཆ་ཨིན་སི་ཊ་གྷ་རམ་ནང་སྐད་ཆ་བཤད་ན་འགྲིག་གི་རེད། ངའི་ཨིན་སི་ཊ་གྷ་རམ་ག་ཅིག་ཨེ་ཀའུན་ཊི་དེ་འོག་ལ་ཕིན་བྱས་ནས་བཞག་དགོས་རེད་བ། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་གནང་། ཨ་ནི་ས་ཆ་ག་པར་ཡོད་ན་ཚང་མ་ལོ་སོ་སོ་ལྕགས་པོ་གནང་། ནད་ཡམས་དེའི་བརྒྱུད་ནས་ལྕགས་པོ་གནང་། ཨ་ནི་མེན་སི་ཊུ་རལ་ཀབ་གང་མང་མང་བེད་སྤྱོད་བཏང་རོགས་གནང་། གལ་སྲིད་ཁྱེད་རང་བཏང་ཡས་ཀྱི་འདོད་པ་སླེབས་པ་ཡིན་ན་ད་དུང་བསམ་བློ་བཏང་མ་བདེ་བ་བྱས། ཨ་ནི་གང་མང་མང་བེད་སྤྱོད་བཏང་ན་ཡག་པོ་འདུག་ལན་རོགས། ང་རང་གི་རི་ཀོ་མེན་ཌི་འགྲོ་དེ་དེ་རེད་ཤག་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། མཇུག་མ་བརྙན་ཐུང་ནང་སྒོ་ནས་མཇལ་ཡོང་། འཇམ་དབྱངས་དང་མཉམ་དུ།